ད་ང་ཚོ་ཨིན་ཌི་ཡན་ཨོ་པན་ལ་ཟ་ག་འགྲོ་ཡ་རེད། ད་དེ་རིང་ཨིན་ཌི་ཡན་ཨོ་པན་ལ་ཁ་ལག་ཞིམ་པོ་ཞིག་ཨོལ་ནེ་ཝི། ཨོལ་ནེ་ཝི་འགྲོ་ཡ་རེད་ས་ཝེ་ད། ཧི་མ་ཅལ་སོ་ཊར་ར་ས་ཤ། Is your door? Okay. It's my, okay. Good morning. བཀྲ་ཤིས་བདེ་ལེགས། ད་ཡང་དཀྱིལ་འཁོར་གྱི་ཉི་མ་གསུམ་པ་རེད། ད་དེ་རིང་བི་ཛི་ཞུ་ཡོད་ད། ཞོགས་ཀྱི་དང་པོ་ཨར་ཀ་ལ་སི་ཡོད་ར། གཉིས་པ་དེ་རིང་ང་ཚོ་ངོ་ཤེས་པ་ཅིག་བར་ཌེ་རེད་ས། འོ་འདི་ཁ་ལག་ཉག་པ་ཞུ་རེད། ཨེ་ནས་གསུམ་པ་དེ་ལ་ད་ལ་ཡིན་ད་ཕའི་ནལ་དེ། ད་ཞོགས་ཀྱི་ང་ཚོ་སྡེ་བ་ལ་ཕུལ་ཁོ་རང་བི་ཛི་རེད་ཤག་གི། སྤུ་གུ་གཏེར་སྒོ་མང་པོ་ཞུ་ལེ་ཤག་དེ་རིང་གཟའ་སྤེན་པ་ར། གཟའ་སྤེན་པ་ལ་སྤུ་གུ་མང་པོ་ཞུ་ལེ་ཤག་ད་ང་ཚོ་སྡེ་བ་ལ་དཀྱིལ་འཁོར་བཞེངས་ཡ་འགྲོ་བ་དང་ཨེ་ནས་རྡོ་ལ་མིང་བྲིས་ཡ་འགྲོ་བ་དང་རི་མོ་བྲིས་ཡ་ཚོ་གྲ་སྒྲིག་བྱས་བཞག་ཡོད། འོ་དེ་རེད། Who is this boss? Who is what? Boss. Boss, boss. She's the boss. She's boss? No. Bravely and Jessie. Both are She's monk's half, boss. Monk's. She's half Irish. She's the boss. Yeah, you both are look nice. You both are look nice. Well, thank you. You're very kind. Very kind. ད་ང་ཚོ་ཨིན་ཌི་ཡན་ཨོ་པན་ལ་ཟ་ག་འགྲོ་ཡ་རེད། ད་དེ་རིང་ཨིན་ཌི་ཡན་ཨོ་པན་ལ་ཁ་ལག་ཞིམ་པོ་ཞིག་ང་ཚོ་ངོ་ཤེས་པ་རེད། ཨིན་ཌི་ཡན་ཨོ་པན་ཁ་ལག་ཟ་ག་འགྲོ་ཡ་རེད། ད་དེ་ང་ཚོ་སྦྱིན་བདག་ཅིག་གི་དེ་རིང་བར་ཌེ་རེད་ཤག་སོ་རི། བར་ཌེ་རེད་ཤག་ཨ་ནི་འོ་དེ་ང་ཚོ་ལ་ཁ་ལག་ལ་ཨིན་ཝའིཊ་བྱས་སོང་། བུ་ཕེ་རེད་ད་ཨིན་ཌི་ཡན་ཨོ་པན་ཡོད། བུ་ཕེ་ཁ་ལག་ཟ་ག་འགྲོ་ཡ་རེད་ཤག་འདུག་སེ་རེད་ཤག་ད་ཕྱི་ལོགས་ལྟ་ན། དེ་འདྲའི་འགྲོ་ཞིག་རེད་དོ། ཨ་ནི་ད་ཚང་མ་སྦྱིན་བདག་ལ་སྒུག་བསྡད་ཡོད་ད་ད་ལྟ་དེ། བུ་ཕེ། ཨར་རྒྱ་བ། ལན་ཆི་འགོ་ཚུགས་ས་ཤ་ནུ་གཅིག་ལ་ད། དེ་རིང་ག་རེ་ལན་ཆི་རེད། དེ་རིང་ག་རེ་ལན་ཆི་རེད་ལ་ད། བར་ཌེ་ལན་ཆི། ལན་ཆི་ཉག་པ་ཅི། རྒྱ་གར་ཟ་ཁང་རྫིག་པོ་ཞིག་འདུག་ད། ད་ང་ཚོ་དགོང་དག་ཡང་ཞབས་བརྟན་ཡོད་ར། ཞབས་བརྟན་ལ་མཆོད་པ་བཤམས་ར། མཆོད་པ་གི་པགས་དེ་འདི་འདྲའི་མཉེས་པོ་རེད་ད། གྲོ་ཆག་རེད། གྲོ་ཆག་དེ་ཆུ་ཚ་བོ་བླུགས་ནས་སྐར་མ་50་ཞིག་མཉེ་དགོས་རེད། ཨ་ནི་དཔེ་ཡག་པོ་ཆགས་ཀྱི་རེད། ད་དེ་བ་ལ་རྩམ་པ་རག་གི་མ་ར། དེ་གི་གྲོ་ཆག་མཉེ་དགོས་རེད། འདི་འདྲའི་རེད་ད་རེད། ཚ་བོ་ཚ་བོ་བླུགས་ནས་ཆུ་དཀོན་མཆོག་གསུམ། ཏོག་ཙམ་མཉེ་དགོས་རེད་ད། ཨ་ནི་ཐུག་གི་མ་རེད་རྗེས་ལ། ཕུཌ་ཀོབ་ནང་འགྲོ་ཡ་རེད། ད་ང་ཚོ་ལ་གིཕ་ཀར་ཅིག་སྤྲད་ཡོད་རེད། འོ་འདི་བེད་སྤྱོད་བཏང་བ་རེད་ད། སྦྱིན་བདག་ཅིག་གིས་གིཕ་ཀར་སྤྲད་སོང་། ཨོལ་ནེ་ཝི། ཨོལ་ནེ་ཝི་འགྲོ་ཡ་རེད་ས་ཝེ་ད་ལབ། དཀོན་མཆོག་གསུམ་ཨོལ་ནེ་ཝི་དེ། ཨོལ་ནེ་ཝི་ནང་མ་འཛུལ་ན་མང་པོ་འགྲོ་ས་ཅིག་འཛུལ་ཤོག་ད་དེ། པ་པེ་ར་ད་པ་པེ་ར་རྒྱ་བོ་རྒྱ་བོ་ལ་གཅིག་རག་ས་ཞིག་ཡ། ཧི་མ་ཅ་ལི། ཧི་མ་ཅ་ལི་སོ་ཊར་རག་ས་ཤ། ར་ད་ར་ཤ་ད་ཡིན་ན་གོང་ཆེན་པོ་རེད་ཤ་ཨ་ཅེ། སྒོར་50་རེད་ཤ་ས། 50་རེད་ཤ། གོང་མ་ད་ཌོ་ལར་50་རེད་ཤ། ཌོ་ལར་50་རེད་ཤ་ས་ད་ལབ། པེ་ཤ་ལ་པེ་ཤ་པེ་ཤ། རུ་པེ་རུ་པེ་མ་རེད། ཌོ་ལར་རེད། དེ། གོང་ཆུང་ཆུང་འདི་ནས་ཡག་པོ་འདུག་ད། འདི་ཀི་ལེ་རེན་སི། ད་འདི་གོང་ས་ནང་འཇམ་ག་འདྲ་ཡག་པོ་འདུག་ཀ་ལར། སྒོར་མོ་19་རེད་ད་དཀོན་མཆོག་གསུམ། ག་འདི། ཝེ། དེ་འཇམ་པོ་འདུག་ད་ཡིན། སྐུ་ཞབས་ཏག་ཏག་རེད་འདུག་ད། X ཌབལ་X་རེད་ཤག་པ་པེ་མ་ར། སྐུ་ཞབས་ཀྱི་གཅིག་པ་པེ་རེད། ཝེ་དེ་ཚོ་དུག་ལོག་ཚོ་འཇམ་པོ་འདུག་ད་རྒྱལ་བ། ཨོལ་ནེ་ཝི་ག་ཅི། ཌྲའི་ཕུ་རུཊ་ག་ས་ས་རེ་ཞིག་ཡོད་ད་ད་ལབ། ད་ང་ཚོ་ལ་སྦྱིན་བདག་གིས་གིཕ་ཀར་སྒོར་མོ་100་སྤྲད་ས། འདི་ཚོང་ཁང་འདི་སྡེ་བ་ལ་མ་ཞེས་མར་ས་འོ་དེ་ང་ཚོ་ཅ་ལག་གང་མགྱོགས་མགྱོགས་ཉོ་རོགས་ཞིག་ལ་ས་འོ་དེ་ཉོ་ག་སླེབས་བསྡད་བ། ད་འདི་ཚོང་ཁང་འདི་ཆེན་པོ་ཅིག་ཡིན་མདོག་ཁ་འདུག་ད་ད་ད། ད་རྩམ་པ་དང་དེ་ནས་འགྲོ་ཀྱང་ཉ་འབྲས་དེ་ཚོ་རེད་ཤི་ཡ་ཁ་ཚོ་ཚ་ཚ། འབྲས་དེ་ཚོ་བླུགས་ས་ག་འདྲ་ཡིན་འདུག་དེ་ད། དེ་པེ་ཤ་བླུགས་ན་ཙར་སི་འདོན་དགོས་ས་ད། དེ་འདྲའི་འདྲ་བ་རེད། ཝའི་སྐུ་ཞབས་ཚང་མ་འདི་ལས་དེ་བཞིན། ཆུ་བོ་ཏོལ་ཡག་པོ་འདུག་ད་དེ། ཆུ་བོ་ཏོལ་ཅིག་ཉོ་འོ་བསམ་སྟེ། དེ་ཡག་པོ་འདུག་ད་གེ། ཆུ་བོ་ཏོལ་ག་འདྲ་ཡིན་འདུག་གོ་འདུག་ད། ཝའི། ཀོ་ཧྥི་རེད་ཤི་གེ་པུ་ར། ང་ཚོ་ཕ་གི་ཇ་འཐུང་གི་རེད་དེ་བ་ཀོ་ཧྥི་རེད་དོ། པུ་ར་ཀོ་ཧྥི་རེད་ཤག་ལེ། ཨོ་དེ་ཆོས་ར་རྐྱང་རྐྱང་རེད་ཤག་དཀོན་མཆོག་ཆོས་ར་ཁག་མི་འདྲ་བ་ག་ཚོད་འདུག་ད། རྒྱལ་ཁབ་འདྲ་མི་འདྲ་ཆོས་ར་ཡོད་ས་རེད་ད། པགས་པའི་སྨན་སྐུ་ཞབས་ཆོས་ར་གཅིག་ཞིམ་པོ་ཡོད་རེད། ཨེ་པོལ་ཆོས་ར། ཨའི་ཕོན། ཀུ་ཤུ་གི་ཆོས་ར་ཧ་ནི། ཧ་ནི་ཁ་ཤས་ཤིག་ཨ་མ་ཆོས་ར་ཁོ་རང་དཀོན་མཆོག་གསུམ། ཨོ་ཉ་ཆོས་ར་ཡིན་ས་རེད་ད་དེ་དཀོན་མཆོག་གསུམ། 122་རེད་ཤི་ཀེ། དེ་ཤ་བ་གི་ཆོས་ར། ཨོ་ཤ་བ་གི་ཆོས་ར། གོར་ཇི་སི་རེད་ཤག་ཤ་བ་མ་རེད་ཤག་ད་འདི་ཚོ་ཚང་མ་ཆུ་རེད་ཤག་ཆུ། ད་དེ་མཆོད་པ་བཤམས་ཡག་འགོ་བཙུགས་ཚར་སོང་ད། པགས་ག་འདྲ་ཡག་པོ་ཆགས་ཤག་ད། པགས་ཡག་པོ་ཆགས་འདུག་གྲོ་ཆག་གི་པགས་དཔེ་ཡག་པོ་ཆགས་ཡོད་ད། ད་དེ་ང་ཚོ་བྱེས་འགྲོ་ཡོད་ར་དགོང་དག་འོ་དེ་གི་མཆོད་པ་འགོ་བཙུགས་ཚར་སོང་། ལྟ་དགོས་ར། Yeah. It's your door. Okay. It's mine, okay? How many people, what do you think? Oh, good question. 100. 100? Then we make small one, okay? Just in case. Yeah. Yeah, that's perfect. You okay? Then, yeah, you know, yeah, how to make like this. Like this, okay. Okay. Four, five. It's too big. Like this. How was your dinner? Very good. Very good. Too much food, but very good. Too much food is good. Yeah, I asked for enchiladas, but they gave me rice and beans and so many things. So many things? Yeah. So this is barley dough. This is the oatmeal. Oatmeal. Yeah. Oh, so if I get hungry, I could just eat it. Yeah, it's good. Where you go? Chinese restaurant? Smaller, Mark. I like oatmeal. You like oatmeal? Yes. You go to the Chinese restaurant, yeah, Thai. Chinese and Mexican. Wow, Mexican, it's good. Yes, I like. Brought some drinks and everything is all us. Water, everything, okay? Water, plain water is inside that room. You want water? Good. Yes, later. Or if you have any kind of lack of self-confidence or doubt or negative karma, the imprint of negative karma, all those pushing out from every point of your body, speech and mind, you know, from a black liquid and forced to dissolve into this, the dough and these colors, pieces of colors. And then again, visualize the multicolored radiant nectar is dissolving your body, speech and mind.